མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐིག་ནན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་ཞེས་པ་འདི་སྒྲོག་འདོན་མཛད་རྒྱུ་ཡིན། རྣམ་པ་ཚོས་རྣ་བ་གཏད་ལས་ཉན་རྒྱུ་གལ་ཆེ། ལེའུ་21པ། མེ་ཏོག་པདྨའི་རྫིང་བུ་ཞིག། ཕྲུ་གུ་ཚོ་རང་ཁྱིམ་དུ་ལོག་རྗེས། བཅོམ་ལྡན་འདས་ཀྱིས་ཕེབས་སྒམ་གནང་ཞིང་། ན་བཟའ་ཡར་བརྫེས་ཏེ་གཙང་བོ་འཕྲེད་ཀྱིས་བཅད་ནས། འབྲས་ཞིང་གཉིས་ཀྱི་བར་ན་རྐང་ལམ་ཕྲ་མོ་ཞིག་ཡོད་པ་དེ་བརྒྱུད་ནས། རྣམ་ཀུན་ཐུགས་མཉེས་ཤེས་གནང་ས་མེ་ཏོག་པདྨའི་རྫིང་བུ་ཁར་བཞུགས་ཤིང་། མཛེས་སྡུག་ཡིད་དུ་འོང་བའི་མེ་ཏོག་པདྨ་རྣམས་ལ་ཞིབ་གཟིགས་གནང་། དེ་ལྟར་ཁོང་གིས་མེ་ཏོག་པདྨའི་སྡོང་བོ་དང་། ལོ་འདབ། མེ་ཏོག་སོགས་མདོར་ན་རིམ་པ་མི་འདྲ་བའི་མེ་ཏོག་པདྨའི་འཚར་ལོངས་ཀྱི་བརྒྱུད་རིམ་སྐོར་ལ་ཞིབ་གཟིགས་ཀྱིས་ཐུགས་བསམ་བཞེས། མེ་ཏོག་པདྨའི་རྩ་བ་ནི་ཆུ་འདོམ་གྱི་འོག་ཏུ་ཟུག་ཅིང་། སྡོང་བོའི་ཆ་ཤས་འགའ་ཆུ་སྟེང་དུ་སླེབས་མེད་ལ། ཆ་ཤས་འགའ་རེ་ནི་ཆུའི་སྟེང་དུ་མངོན་གསལ་གྱིས་ཐོན་འདུག་ནའང་། ད་དུང་ལོ་འདབ་སོགས་སྐྱེ་གྲིབ་ཀྱིས་དམ་དུ་བསྡམས་ཏེ་ཁ་ཕྱེ་ཐུབ་མེད། བཞད་ཁ་མ་ཕྱེ་བའི་མེ་ཏོག་པདྨའི་ཐེའང་འདུག་ལ། མེ་ཏོག་བཞད་པ་ལ་མངོན་དུ་ཕྱོགས་པའི་ལོ་འདབ་ཀྱང་ཡོད་པར་མ་ཟད། བཀྲག་མདངས་རྣམ་པར་རྒྱས་ཤིང་བཞད་ཁ་ཡོངས་སུ་ཕྱེ་བའི་མེ་ཏོག་པདྨ་ཡང་ཧ་ཅང་མང་། ད་དུང་ལོ་འདབ་འཐོར་བའི་ཤུལ་དུ་ས་བོན་གྱི་གོང་བུ་མངོན་པའང་མི་ཉུང་བ་ཞིག་འདུག་ལ། མེ་ཏོག་པདྨ་དཀར་པོ་དང་སྔོན་པོ། ཟངས་སྐྱ་སོགས་ཀྱང་འདུག། དེ་ནས་བཅོམ་ལྡན་འདས་ཀྱིས་འགྲོ་བ་མི་དང་མེ་ཏོག་པདྨ་གཉིས་ཀྱི་བར་མི་འདྲ་བའི་ཁྱད་པར་ཆེན་པོ་མེད་པར་དགོངས་པ་སྟེ། མི་སུ་ཞིག་ཡིན་ཡང་། སོ་སོ་རང་ཉིད་ལ་ཐུན་མོང་རང་བྱུང་གི་གཤིས་ཀ་མི་འདྲ་བ་རེ་ཡོད་པ་ནི། དཔེར་ན། ལྷས་བྱིན་ཀུན་དགའ་བོ་དང་མི་འདྲ་ཞིང་། གྲགས་འཛིན་མའང་བཙུན་མོ་བདུད་རྩི་མ་དང་ག་ལ་འདྲ། དེ་བཞིན་ལེགས་སྐྱེས་མའང་བུ་མོ་བ་ལ་དང་མི་འདྲ་བ་སོགས། མདོར་ན། འགྲོ་བ་མིའི་ཁྲོད་དུ། སོ་སོའི་གཤིས་ཀ་དང་མཛངས་སྤྱོད། རིག་རྩལ་དང་ནུས་སྟོབས་སོགས་ལ་མི་འདྲ་བའི་ཁྱད་པར་ཆེ། བཅོམ་ལྡན་འདས་ཀྱིས་གསར་དུ་རྙེད་པའི་ཐར་ལམ་དེ་ནི། འགྲོ་བ་རིགས་མི་འདྲ་བའི་ཁམས་དང་མོས་པར་རན་པའི་ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་གསལ་འགྲེལ་བྱེད་དགོས་པའི་ལམ་བུ་ཞིག་རེད། བཅོམ་ལྡན་འདས་ཀྱི་དགོངས་པར། ཁོ་བོས་གྲོང་གསེབ་ཀྱི་ཕྲུ་གུ་དེ་ཚོར་གསུང་ཆོས་གནང་རྒྱུ་ནི་ཅི་འདྲའི་སྤྲོ་སྣང་ལྡན་ཞིང་ཉམས་དགའ་བ་ཞིག་ཡིན་ན་ཡང་། དེ་ནི་ཁོ་བོས་ཕྲུ་གུ་ཚོར་རྗེས་འབྲེལ་མེད་པའི་ཐབས་ལམ་སྟབས་བདེ་ཞིག་གི་ཐོག་ནས་བྱེད་ཐུབ་པའི་རྒྱུ་མཚན་གྱིས་ཡིན་སྙམ་དུ་དགོངས་སོ། སློབ་ཁྲིད་ཀྱི་ཐབས་ལམ་མི་འདྲ་བ་ཁག་ནི། ཁམས་དང་མོས་པ་མི་འདྲ་བའི་སྐྱེ་བོ་རྣམས་གདམས་པའི་གོ་དོན་རྟོགས་པའི་ཆེན་ཤོས་ཀྱི་ཁང་བཟང་དུ་འཛུལ་སའི་སྒོ་ཆེན་མི་འདྲ་བ་དག་དང་འདྲ་བ་སྟེ། ཆོས་ཀྱི་འཇུག་སྒོ་བསྐྲུན་རྒྱུ་ནི། མི་མང་དང་དངོས་སུ་གདོང་ཐུག་སྟེ། འབྲེལ་འདྲིས་བྱས་པ་ལས་བྱུང་བའི་འབྲས་བུ་ཞིག་ཡིན་པ་ལས། བྱང་ཆུབ་ཤིང་དྲུང་དུ་འབད་བརྩོན་ལ་ལྟོས་མི་དགོས་པར། རྫུ་འཕྲུལ་ལམ་རང་བྱུང་གི་ཐབས་ལམ་ཞིག་ལེན་རྒྱུ་ག་ལ་ཡོད། དེར་བརྟེན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཏེ་ཐར་བའི་ས་བོན་བསྐྲུན་རྒྱུ་ནི། ངེས་པར་སྤྱི་ཚོགས་ཁྲོད་ཕེབས་ནས་སྒྲུབ་དགོས་པའི་གནད་དམ་པར་གཟིགས། དེ་དུས་ཁོང་སངས་རྒྱས་ཏེ་ཞག་49ལོན་ཟིན་སྟབས། ད་ནི་སྟངས་རྒྱས་ཀྱི་ཡུལ་དང་ཞལ་གྱེས་པའི་དུས་ལ་སླེབས་སོ། དེ་ནས་བཅོམ་ལྡན་འདས་ཀྱིས་ཆུ་བོ་ནེ་ར་ཉྫ་ནའི་ཉེ་འདབས་ཀྱི་བསིལ་གྲིབ་ལྡན་པའི་ནགས་ཀླུང་དང་བྱང་ཆུབ་ལྗོན་ཤིང་། དེ་བཞིན་ཕྲུ་གུ་རྣམས་དང་ཞལ་གྱེས་ཏེ། ཕྱིར་ཉིན་ཞོགས་པར་ཡུལ་ལྟེང་རྒྱས་ནས་བྱོན་རྒྱུའི་ཐུགས་ཐག་བཅད། ཁོང་ལ་སློབ་དཔོན་ཆེན་པོ་རིང་འཕུར་དང་ལྷག་སྤྱོད་རྣམ་གཉིས་ཀྱིས་རིང་པོ་མི་ཐོགས་པར། བྱང་ཆུབ་མངོན་དུ་བྱེད་པའི་ཡིད་ཆེས་ཡོད་སྟབས། ཁོང་གི་དགོངས་པར། ཐོག་མར་སློབ་དཔོན་ཁོང་གཉིས་བཙལ་ཏེ། ཁོང་རྣམ་གཉིས་ལ་ཕྱག་རོགས་བྱས་རྗེས། དཀའ་ཐུབ་ཀྱི་སྤྱོད་པ་ཉམས་སུ་ལེན་རོགས་ཀྱི་མཆེད་གྲོགས་ལྔ་བོ་འཚོལ་རྒྱུ་དང་། དེ་ནས་ཕྱིར་རྒྱལ་པོའི་ཁབ་ཏུ་སོང་ནས། རྒྱལ་པོ་གཟུགས་ཀྱི་སྙིང་པོར་མཇལ་དགོས་སྙམ་དུ་དགོངས་སོ། ཕྱིར་ཉིན་ཞོགས་པར། བཅོམ་ལྡན་འདས་ཀྱིས་ན་བཟའ་གསར་བ་བསྣམས་ནས། ཞོགས་པའི་ན་བུན་འཐིབས་པའི་བསིལ་རླུང་ཁྲོད། ལྟེང་རྒྱས་ཀྱི་གྲོང་གསེབ་ཏུ་ཞབས་ཐང་ལ་བྱོན་ཏེ། མ་ཧེའི་འཚོ་སྐྱོང་མཁན་གྱི་ཁྱེའུ་བཀྲ་ཤིས་ཀྱི་སྡོད་ཁང་དུ་ཕེབས་ནས། ཁོ་དང་ཁོའི་ནང་མི་བཅས་ལ། ད་ནི་ཁོ་བོ་གནས་འདི་ནས་ཞལ་གྱེས་ཏེ། བྱོན་པའི་དུས་ལ་བབས་སོ། གསུངས་ཏེ། ཕྲུ་གུ་ཚང་མའི་མགོར་དལ་བུས་ཕྱག་གི་བྱིལ་བྱིལ་གནང་། དེ་ནས་ཁོང་ཚོ་ལེགས་སྐྱེས་མའི་ཁྱིམ་དུ་ཕེབས་པར། སྲས་མོས་གནས་ཚུལ་དེ་གོ་བས་མིག་ཟུང་ནས་མཆི་མ་དབང་མེད་དུ་ཤོར། དེ་ཙ་ན་བཅོམ་ལྡན་འདས་ཀྱིས་སྨྲས་པ། ངས་རང་ཉིད་ཀྱི་འགན་འཁྲི་མཐའ་འཁྱོངས་བྱེད་ཆེད། ང་ངེས་པར་འདི་ནས་འགྲོ་དགོས། འོན་ཀྱང་ང་ལ་གོ་སྐབས་ནམ་ཐོབ་པ་ན་ཕྱིར་ལོག་སྟེ། ཁྱེད་ཚོར་ལྟ་སྐོར་ཐུག་འཕྲད་དུ་ཡོང་རྒྱུའི་ཁས་ལེན་བྱེད་ཆོག། ཁྱེད་ཅག་ཕྲུ་གུ་ཚོས་ང་ལ་རླབས་ཆེན་གྱི་རོགས་རམ་གནང་བྱུང་བས། ཁྱེད་ཅག་ནི་ང་ལ་མཚོན་ན་ཧ་ཅང་བཀའ་དྲིན་ཆེན་པོ་ཡིན། ངས་ཁྱེད་ཅག་ལ་གང་ཞིག་བསྟན་པའི་བསླབ་བྱ་དག་ཉམས་ལེན་བྱེད་རྒྱུ་མ་བརྗེད་པར་གྱིས་དང་། ཐབས་ལམ་དེའི་ཐོག་ནས་དུས་ནམ་ཡིན་ཡང་ང་ཚོའི་བར་དུ་རྒྱང་ཐག་མི་ཤོར་བ་ཡིན། ཡ་ལེགས་སྐྱེས་མ། ད་ཁྱེད་ཀྱིས་མིག་ཆུ་ཕྱིས་ཏེ་ང་ལ་འཛུམ་ཞིག་སྟོན་དང་ཞེས་གསུངས། ལེགས་སྐྱེས་མས་མོ་རང་གི་ས་རུ་སྣེ་མོའི་མིག་ཟུང་གི་མཆི་མ་ཕྱིས་ཏེ། བཅོམ་ལྡན་འདས་ལ་འཛུམ་མདངས་སྟོན་ཅི་ཐུབ་བྱས། དེ་ནས་བཅོམ་ལྡན་འདས་ཕྲུ་གུ་རྣམས་དང་ལྷན་ཅིག་གྲོང་གསེབ་ཀྱི་མཐའ་བར་དུ་བྱོན་བཞིན་པའི་སྐབས་དེར། ཁོང་གི་ལོ་ན་གཞོན་པའི་དཀའ་ཐུབ་པ་ཞིག་ཁོང་ཚོར་ཞལ་གཏད་དེ་ཕེབས་ཡོང་བ་གཟིགས་པས། བཅོམ་ལྡན་འདས་ཞལ་ཕྱིར་འཁོར་ཏེ་ཕྲུ་གུ་ཚོར། ད་སྐྱེལ་མ་བྱེད་མི་དགོས། ག་ལེར་བཞུགས་ཞེས་གསུངས། དཀའ་ཐུབ་པ་དེས་ལག་གཉིས་ཐལ་མོ་སྦྱར་ཏེ། བཅོམ་ལྡན་འདས་ལ་འཚམས་འདྲི་བྱས་ཤིང་། ཡ་མཚར་བའམ་ཤེས་འདོད་ཞུགས་པའི་ཟོལ་གྱིས་ཁོང་ལ་ཞིབ་ཏུ་བལྟས་ཏེ་ཡུད་ཙམ་གྱིས་དཀའ་ཐུབ་པ་ན་རེ། བཙུན་པ་ལགས། ངའི་མཐོང་སྣང་ལ་ཁྱེད་ནི་ཆེས་ཁྱད་དུ་འཕགས་པའི་འཛུམ་མདངས་ཤིག་དང་ཞི་བདེའི་འོད་སྣང་ཞིག་གིས་བརྒྱན་འདུག། ཁྱེད་ཀྱི་མཚན་ལ་ཅི་ཟེར། ཁྱེད་ཀྱི་སློབ་དཔོན་སུ་ཡིན། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ངའི་མིང་ལ་གོ་ཏ་མ་དོན་གྲུབ་ཟེར། དེར་སྔོན་ཁོ་བོས་སློབ་དཔོན་མི་ཉུང་བ་ཞིག་གི་དྲུང་ནས་སློབ་ཁྲིད་ཞུས་མྱོང་ཡང་། ད་ལྟའི་སྐབས་ང་ལ་སློབ་དཔོན་གཅིག་ཀྱང་མེད། འོ་ན་ཁྱོད་ཀྱི་མཚན་ལ་ཅི་ཟེར། ས་ཕྱོགས་གང་ནས་ཕེབས་ཞེས་གསུངས་པ་ན། ངའི་མིང་ལ་གོ་ཏ་མ་དོན་གྲུབ་ཟེར། དེར་སྔོན་ཁོ་བོས་སློབ་དཔོན་མི་ཉུང་བ་ཞིག་གི་དྲུང་ནས་སློབ་ཁྲིད་ཞུས་མྱོང་ཡང་། ད་ལྟའི་སྐབས་ང་ལ་སློབ་དཔོན་གཅིག་ཀྱང་མེད། འོ་ན་ཁྱོད་ཀྱི་མཚན་ལ་ཅི་ཟེར། ས་ཕྱོགས་གང་ནས་ཕེབས་ཞེས་གསུངས་པ་ན། དཀའ་ཐུབ་པ་དེ་ན་རེ། ངའི་མིང་ལ་ཉེར་འགྲོ་ཞུ་གི་ཡོད། ང་ཉེ་བའི་ཆར་སློབ་དཔོན་ཆེན་མོ་ལྷག་སྤྱོད་ཀྱི་ཆོས་སྡེ་ནས་ཡོང་བ་ཡིན་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས། འོ་ན་སློབ་དཔོན་ལྷག་སྤྱོད་སྐུ་གཟུགས་བདེ་མོ་ཡིན་ནམ་ཞེས་བཀའ་འདྲི་གནང་བར། ཉེར་འགྲོས། སློབ་དཔོན་ལྷག་སྤྱོད་ཉིན་ཤས་སྔོན་དགོངས་པ་རྫོགས་སོང་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སློབ་དཔོན་ལྷག་སྤྱོད་ལ། ཁྱེད་ཀྱིས་མཐུན་འགྱུར་བྱེད་རྒྱུའི་གོ་སྐབས་མ་བྱུང་བ་མཁྱེན་པས་དབུགས་རིང་ནར་ནར་མོ་ཞིག་འཐེན། དེ་ནས་ཡང་ཁོང་གིས་ཉེར་འགྲོ་ལ་སྨྲས་པ། འོ་ན་ཁྱེད་ཀྱིས་སློབ་དཔོན་ཆེན་མོ་རང་འཕུར་གྱི་སྐུ་མདུན་ནས་སློབ་སྦྱོང་བྱས་མྱོང་ངམ་ཞེས་གསུངས་པར་ཉེར་འགྲོས། ལགས་མྱོང་། འོན་ཀྱང་ཁོང་ཡང་ཉེ་བའི་ཆར་དགོངས་པ་གཞན་དོན་དུ་གཤེགས་སོང་ཞེས་ཞུས། དེ་ནས་བཅོམ་ལྡན་འདས་ཀྱིས། འོ་ན་ཁྱེད་ཀྱིས་ཀོན་ཀྲི་ནས་ཞུས་པའི་བཙུན་པ་དེའི་སྐོར་ཤེས་ཀྱིན་ཡོད་དམ་ཞེས་གསུངས་པར། ཉེར་འགྲོས། ལགས་ཡོད། ཤེས་ཀྱིན་ཡོད། ང་སློབ་དཔོན་ལྷག་སྤྱོད་ཀྱི་ཆོས་སྡེར་སྡོད་སྐབས། ཀོན་ཀྲི་ནས་དང་ཁོང་གི་མཆེད་གྲོགས་བཞི་བོའི་སྐོར་ཐོས་མྱོང་ལ། དེང་སྐབས་ཁོང་རྣམ་པས་ཝཱ་ར་ཎ་སིའི་ཉེ་འདབས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ན་སྒོམ་སྒྲུབ་ལ་བརྩོན་བཞིན་ཡོད་པའི་གནས་ཚུལ་ཐོས་བྱུང་། གོ་ཏ་མ། ང་ད་དུང་ས་ཐག་རིང་བོ་འགྲོ་དགོས་པས། ད་དགོངས་པ་ཞུ་གི་ཡིན་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་ཕྱག་གཉིས་ཐལ་མོ་སྦྱར་ཏེ། ཉེར་འགྲོ་ལ་ག་ལེར་ཕེབས་ཞེས་གསུངས། དེ་ནས་ཁོང་གིས་ཕྲུ་གུ་ཚོར་ཞལ་ཕྱོགས་ཏེ་སྨྲས་པ། ཡ་གཅེས་ཕྲུག་ཚོ། ད་ང་ཝཱ་ར་ཎ་སིར་རང་ཉིད་ཀྱི་མཆེད་གྲོགས་རྣམས་ཚོར་ལམ་ཁ་འདི་བརྒྱུད་ནས་འགྲོ་རྒྱུ་ཡིན། ད་ནི་ཉི་མའང་ཤར་སོང་བས། ཁྱེད་རྣམས་ཀྱང་སོ་སོའི་རང་ཁྱིམ་དུ་ལོག་ཅིག་ཅེས་གསུངས། བཅོམ་ལྡན་འདས་ཀྱིས་ཕྱག་གཉིས་ཐལ་མོ་སྦྱར་ཏེ། ཁོང་ཚོར་བཞུགས་གདན་འཇགས་གསུངས་ནས། བྱང་ཕྱོགས་སུ་བཞུར་བཞིན་པའི་ཆུ་བོ་ནེ་ར་ཉ་ན་བརྒྱུད་དེ་བྱོན་སོང་ངོ་། སྤྱིར་ན་ཆུ་བོ་དེ་བརྒྱུད་ནས་བྱོན་ན། ལམ་ཐག་རིང་ཙམ་ཡོད་ཀྱང་། དེར་འགྲོ་ལམ་བདེ་བོ་ཡོད་པ་ཁོང་གིས་མཁྱེན་གྱིན་ཡོད། ཆུ་བོ་ནེ་ར་ཉ་ན་བྱང་ཕྱོགས་སུ་བཞུར་ཏེ། མཐར་ཆུ་བོ་གངྒཱར་ཐིམ་འགྲོ་གི་ཡོད་པས། གཙང་བོའི་འདྲེས་མདོ་དེ་ནས་ཆུ་བོ་གངྒཱ་བརྒྱུད་དེ་ནུབ་ཕྱོགས་སུ་བྱོན་ན། ཉིན་ཤས་རྗེས་པ་ཏི་ལུག་རིམ་ཞེས་པའི་གྲོང་གསེབ་དེར་འབྱོར་ཐུབ། གནས་དེ་ནས་ཆུ་བོ་གངྒཱ་འཕྲེད་ཀྱིས་བཅད་དེ། ཆུའི་ཕ་རོལ་ཏུ་བྱོན་ན། ཡུལ་བསིལ་ལྡན་གྱི་རྒྱལ་ས། གྲོང་ཁྱེར་ཝཱ་ར་ཎ་སིར་འབྱོར་ཐུབ་པ་ཡིན་ནོ། ཕྲུ་གུ་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཁོང་ཚོའི་མཐོང་ཡུལ་ནས་མ་ཡལ་བར་དུ་ཁོང་གི་རྒྱབ་གཟུགས་ལ་བལྟས་ཏེ་བསྡད། ཁོང་ཚོའི་སེམས་ལ་གནོན་པར་དཀའ་བའི་སྐྱོ་སྣང་དང་ཡིད་འཕྲེང་བའི་སེམས་ཤུགས་ཀྱིས་ཁེངས་འདུག་པས། ལེགས་སྐྱེས་མས་སྐད་བརྒྱབ་སྟེ་ངུས་སོ། ཁྱེའུ་བཀྲ་ཤིས་ཀྱང་ ངི་འདོད་ན་ཡང་། སོ་སོའི་གཅུང་པོ་གཅུང་མོ་ཚོར་རང་ཉིད་ངུས་པ་མཐོང་འཇུག་འདོད་མེད། དེ་ནས་ཡུད་ཙམ་སོང་རྗེས་ཁྱེའུ་བཀྲ་ཤིས་ན་རེ། ཨ་ཅག་ལགས་སྐྱེས་མ། ང་མ་ཧེ་འཚོ་བར་འགྲོ་རན་སོང་བས། ང་ཚོ་ཚང་མ་རང་ཁྱིམ་དུ་ལོག་འགྲོ་ཟེར་བཞིན། རང་གི་གཅུང་མོ་ཆེ་བ་ལ། སྦ་ལ། ཁྱོད་ཀྱིས་དེ་རིང་གཅུང་པོ་རི་པགས་ལ་གཟུགས་པོ་འཁྲུད་རྒྱུ་མ་བརྗེད། སྦུག་མ་ངས་ཁུར་འགྲོ་གི་ཡིན་ཞེས་བཤད། དེ་ནས་ཁོང་ཚོ་ཚང་མ་གཙང་འགྲམ་བརྒྱུད་དེ་གྲོང་གསེབ་ཏུ་ལོག་སོང་ཡང་། སུ་གང་གིས་ཀྱང་ཕན་ཚུན་ལ་གླེང་མོལ་མ་བྱས། ཉན་ཐོས་ཀུན་དགའ་བོ་ནི་ཆེས་ཤིན་ཏུ་ནས་ཞི་ཞིང་དུལ་ལ་འགྲོགས་བདེ་བའི་མཛའ་གཅུགས་ལྡན་ཞིང་། སྤྱིར་བཏང་མ་ཡིན་པའི་ཡོངས་གྲགས་གཟུགས་བྱད་ལྡན་པ་ཞིག་ཀྱང་རེད། དོན་དམ་དུ་ཁོང་ནི་གཞན་སུ་དང་ཡང་མི་འདྲ་བའི་དྲན་ཤེས་བརྟན་པོ་ཞིག་ཡིན་པས། ཁོང་གིས་བཅོམ་ལྡན་འདས་ཀྱིས་གང་གནང་བའི་གསུང་ཆོས་ཐམས་ཅད་ཞིབ་ཅིང་ཕྲ་བར་ཐུགས་ཐོག་ཏུ་བཟུང་ཡོད། དེ་ལྟར་ཁྱེའུ་བཀྲ་ཤིས་དང་སྲས་སྒྲ་གཅན་འཛིན་གཉིས་ཀྱིས་ཞུས་ངོར། ཁོང་གིས་དོན་ཚན་11་གི་བདག་ཉིད་ཅན་ཏེ། བཅོམ་ལྡན་འདས་ཀྱི་ཞིབ་རྒྱས་སུ་གསུངས་པ། མ་ཧེ་འཚོ་ཐབས་ཀྱི་མདོ་དེ་ཉིད་ཞིབ་ཕྲ་བར་བསྐྱར་བཤད་གནང་བས། ཁྱེའུ་བཀྲ་ཤིས་ཀྱིས། ད་ལྟ་ཁོས་བཤད་མ་ཐག་པའི་སངས་རྒྱས་བཅོམ་ལྡན་འདས་ལྟེང་རྒྱས་ཉེ་འདབས་ཀྱི་ནགས་ཀླུང་ཁྲོད་བཞུགས་རིང་གི་རྣམ་ཐར་ཚང་མ་ཉན་ཐོས་ཀུན་དགའ་བོའི་ཐུགས་ཐོག་ལ་བཟུང་ཚར་ཡོད་པ་ཤེས། ཁྱེའུ་བཀྲ་ཤིས་ཀྱིས་ཁོ་རང་གི་ལོ་རྒྱུས་བཤད་སྐབས། ཁོས་དགེ་སློང་མ་སྐྱེ་དགུའི་བདག་མོར་ཡང་ཡང་བལྟས་པར། མོ་རང་ཁྱེའུ་བཀྲ་ཤིས་ཀྱི་ལོ་རྒྱུས་ལ་ཉན་རྒྱུར་ཇི་ཙམ་གྱི་སྤྲོ་སྣང་ཡོད་པ། མོའི་འཛུམ་མདངས་རྒྱས་པའི་སྤྱན་ཟུང་ལས་མངོན་ཡོང་བས་ན། ཁྱེའུ་བཀྲ་ཤིས་ཀྱིས་སོ་སོས་གང་དྲན་པ་རྣམས་ཅུང་ཞིབ་རྒྱས་ཀྱི་སྒོ་ནས་ཞུ་ཐབས་ལ་དམིགས་བསལ་འབད་པ་བྱས། དགེ་སློང་མ་སྐྱེ་དགུའི་བདག་མོས་ཕྲུ་གུ་ཚོས་ནགས་ཁྲོད་ནས་བཅོམ་ལྡན་འདས་དང་ལྷན་ཅིག་དྲན་པ་ལ་གནས་ཏེ། ཚ་ལུ་མ་བཞེས་པ་སོགས་ཀྱིས་མཚོན། ལྟེང་རྒྱས་ཀྱི་ཕྲུ་གུ་ཚོའི་གནས་ཚུལ་ཐོས་པས་མོ་རང་ཡང་ཧ་ཅང་མཉེས་པོ་བྱུང་། དེ་བཞིན་སྲས་སྒྲ་གཅན་འཛིན་ཡང་ཁྱེའུ་བཀྲ་ཤིས་ཀྱིས་བཤད་པའི་རྣམ་ཐར་ལ་ཇི་ཙམ་གྱི་ཉན་འདུན་ཡོད་པ་ལས་སླ་བས་མཐོང་ཐུབ། ཁྱེའུ་བཀྲ་ཤིས་ཀྱིས་ཉིན་གཉིས་ཙམ་རིང་ཁོ་རང་གི་ལོ་རྒྱུས་བཤད་སྐབས། གནས་བརྟན་རྟ་ཐུལ་གྱིས་ཚིག་སྣོན་དང་འགྲེལ་བཤད་སོགས་གང་ཡང་མ་གནང་ན་ཡང་། ཁོང་ཡང་རྣམ་ཐར་དེ་གསན་འདོད་ཆེན་པོ་ཡོད་པ་གསལ་བོར་རྟོགས་ཐུབ། ཁྱེའུ་བཀྲ་ཤིས་ཀྱིས་གནས་བརྟན་རྟ་ཐུལ་སྔོན་ཆད་བཅོམ་ལྡན་འདས་ཀྱི་དཀའ་ཐུབ་སྤྱོད་སྐབས་ཀྱི་གྲོགས་ལྔ་སྡེའི་ཁྲོད་ཀྱི་གཅིག་ཡིན་པ་ཤེས་ཀྱིན་ཡོད། ཁྱེའུ་བཀྲ་ཤིས་ཀྱིས་བཅོམ་ལྡན་འདས་སྔོན་ཆད་ཟླ་བ་6་གི་རྗེས། ཡུལ་ལྟེང་རྒྱས་ནས་ཞལ་གྱེས་ཏེ། འཁོར་ལྔ་སྡེ་དང་མཇལ་བའི་གནས་ཚུལ་སྐོར་ལ། ཤེས་འདོད་ཆེན་པོ་བྱེད་ཀྱིན་ཡོད་ན་ཡང་། བཀའ་འདྲི་ཞུ་རྒྱུ་ངོ་ཚ་སྟེ་འདྲི་མ་ནུས། དེ་ཙ་ན་དགེ་སློང་མ་སྐྱེ་དགུའི་བདག་མོས་ཁྱེའུ་བཀྲ་ཤིས་ཀྱི་རེ་འདུན་མངོན་ཤེས་ཀྱིས་གཟིགས་པ་ཇི་བཞིན་ཤེས་ནས་སྨྲས་པ། བཀྲ་ཤིས། གནས་བརྟན་རྟ་ཐུལ་གྱིས་ང་ཚོར་བཅོམ་ལྡན་འདས་ཡུལ་ལྟེང་རྒྱས་ནས་ཞལ་གྱེས་རྗེས། མཛད་པ་ཅི་ཞིག་བསྐྱངས་མིན་སྐོར་གསུངས་ན་ཁྱོད་ལ་ཉན་འདོད་ཡོད་དམ། གནས་བརྟན་རྟ་ཐུལ་ནི་དུས་ད་ལྟའི་བར་བཅོམ་ལྡན་འདས་ལ་ལོ་ངོ་ཇི་ཙམ་རིང་འགྲོགས་པ་ཞིག་ཡིན་ན་ཡང་། ཁོང་གིས་བཅོམ་ལྡན་འདས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བཞུགས་པའི་མཛད་རྣམ་གསུངས་པ་ཞིག་ངས་དྲན་མ་བྱུང་། དེས་ན་སློབ་དཔོན་རྟ་ཐུལ་ལགས། ཁྱོད་ཀྱིས་ང་ཚོར་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ཐོག་མ་བསྐོར་བའི་སྐོར་དང་། དེ་བཞིན་འདས་པའི་ལོ་ངོ་10འི་རིང་གི་བཅོམ་ལྡན་འདས་ཀྱི་མཛད་པ་འགའ་རེ་གསུང་རྒྱུའི་བཀའ་འཁྲོལ་ཡོང་བར་ཞུ་ཞེས་ཞུས་པ་ན། གནས་བརྟན་རྟ་ཐུལ་གྱིས་ཕྱག་ཟུང་ཐལ་མོ་སྦྱར་ཏེ་སྨྲས་པ། དགེ་སློང་མ་སྐྱེ་དགུའི་བདག་མོ། ཁྱོད་ཀྱིས་ང་ལ་སློབ་དཔོན་ཞེས་མ་གསུང་རོགས། དེ་རིང་ང་ཚོས་ཁྱེའུ་བཀྲ་ཤིས་ཀྱི་ངག་ནས་གནས་ཚུལ་མང་དག་ཅིག་ཐོས་སོང་བ་ལ། ད་ནི་སྒོམ་སྒྲུབ་བྱེད་རྒྱུའི་དུས་སང་སླེབས་ལ་ཉེ་བས། སང་ཉིན་ཁྱེད་ཅག་ངའི་སྤྱིལ་བུར་ཕེབས་ཤིག་དང་། ངས་གང་དྲན་པ་རྣམས་ཞུས་ཆོག་ཅེས་གསུངས་སོ།